ཁག་ཅིག་གིས་དབུས་འོས་བསྡུ་ལས་ཁང་གིས་ཉམ་ཆུང་ལ་ཡ་ཨ་ནི་བཅད་ཁྲ་བཏང་། བཀོད་ཁྱབ་བཏང་། ཉེན་བརྡ་བཏང་། ཨ་ནི་གཉའ་གནོན་ཤུགས་ཆེ་བྱེད་པ་དང་། ཨ་ནི་རྐུབ་བཀྱག་གི་རེད་བ། དབང་ཆ་བེད་སྤྱོད་ལོག་པ་བྱེད་པ་དང་། ད་དེ་འདྲ་མང་པོ་ཞིག་གསུངས་བསྡད་ཡོད་རེད། ང་ཚོ་ལ་ཡ་གནད་དོན་གཅིག་སྤྱི་ཟུར་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་གྱི་གནད་དོན་ཐོག་ལ་ཡ་དབུས་འོས་བསྡུ་ལས་ཁང་གང་ཡང་བྱས་མ་སོང་ད་ཟེར་བྱས་ང་ཚོ་ལ་ཡ་ཡི་གེ་འབྱོར་རེད། འདི་ནང་ལོགས་ལ་ཡ་ཞུ་གཏུག་བྱེད་མཁན་ནང་ལོགས་ལ་ཕལ་ཆེར་མི་བརྒྱད་དགུ་ཞིག་འདུག་མིང་། སྡོད་གནས། ཁ་པར་ཨང་གྲངས། འདི་སླེབས་པ་དང་ང་ཚོས་ཁོང་ཚོ་ལ་འབྲེལ་བ་བྱས་འགོ་བཙུགས་ཡིན། ཁ་སང་ཞིབ་འཇུག་བྱས་དགོས་རེད་བ། ཞིབ་འཇུག་བྱེད་དུས་ཙམ་པ་ང་ཚོ་ཡང་མིན་ན་དངོས་སུ་ལས་ཁུངས་ལ་ཕེབས་ཡ་རེད། ཡང་མིན་ན་དྲ་ཐོག་ནས་ང་ཚོ་འབྲེལ་བ་བྱེད་ཀྱི་ཡོད་རེད། གསུམ་ཞིག་གིས་ཁ་པར་ཁོ་རང་རྒྱག་གི་མི་འདུག་མཐའ་མ་དེ་ལ་ཡ་རྡ་རམ་ས་ལ་ལ་བཞུགས་མཁན་གཅིག་འདི་ནང་ལོགས་ལ་བཞུགས་མཁན་གཅིག་ཁ་པར་རྒྱག་གནང་སོང་། ཁོ་རང་ལ་ཡ་ཁྱེད་རང་ཚོ་ཞུ་ཡིག་ཕུལ་འདུག་བ། སོང་ཙང་ང་ཚོ་ཞིབ་ཕྲ་ཤེས་རྟོགས་ཡོང་ཡ་ཆེད་དུ་ཁྱེད་རང་ལས་ཁུངས་ལ་ཕེབས་རོགས་བྱེད། དཔང་རྟགས་དང་ཆ་ཚང་གི་བསྣམས་པའི་ཐོག་ནས། ཉི་མ་ཁ་ཤས་ཅིག་ཡ་ལན་ཁོ་རང་བྱེད་ཀྱི་ཡོད་མ་རེད། རྗེས་ལ་ཡ་ཁོ་རང་ཞུ་ཡ་ལ་ཡ་ད་འདི་གནད་དོན་སྒང་ལ་ང་ཞིབ་ཞིབ་གསལ་པོ་ཞུ་ཡ་མེད། མ་གཞི་ང་འདིར་བསྡད་ཀྱི་མེད། ང་འགྲོ་བཞག་གི་ཡོད། ཨ་ནི་ཁྱེད་རང་ཚོ་དཔང་རྟགས་གསུངས་བཞག་པའི་བརྙན་དེ་ཚོ་ང་ཚོ་ལ་སྤྲད་རོགས་བྱེད་ཞུ་དུས་ཙམ་པ་སྤྲད་ཡོད་མ་རེད། གང་ལྟར་ལས་ཁུངས་ལ་སྐད་བཏང་ཡོང་དུས་ཙམ་པ་ཡོང་ངེས་རག་གི་ཡོད་མ་རེད། སྙན་ཞུ་ཕུལ་ཡོད་རེད། མཐའ་མ་འདི་ལ་ཡ་ད་གནད་དོན་འདི་ཧ་གོ་ཡ་ཆེད་དུ་ང་ཚོས་ཐབས་ཤེས་བཏང་བྱས་བརྙན་འདི་རག་རེད། བརྙན་འདི་རག་བྱས་སྒྲ་འདི་ཉན་བྱས་ང་ཚོ་གསུམ་ཆས་ཀྱིས་ཉན་ཡོང་དུས་ཙམ་པ་ལ། འོས་བསྡུ་སྒྲིག་གཞི་དོན་ཚན་24ནང་ལོགས་ལ་གནོན་ཤུགས་སྤྲད་པ་དང་འོས་བླུག་མ་བཅུག་པ་དང་འདི་འདྲས་ཀྱི་གནད་དོན་ཤུགས་ཆེན་པོ་སྤེལ་རེད། སྒྲ་འདི་ཉན་ཡོང་དུས་ཙམ་པ་ལ་ཡ། ངས་འབོད་སྐུལ་ཞུ་གི་ཡོད་ད་དེ་འདྲའི་ཚིག་ཅིག་ཐོན་ཡོད་རེད། མ་བླུག་ན་འགྲིག་གི་མེད་ད་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་ཐོན་ཡོད་མ་རེད། དེ་བཟོ་དུས་ཙམ་པ་ང་ཚོ་ལག་པ་འཇུ་ས་རྩ་བ་ཉིད་ནས་ཡོད་མ་རེད། འདི་མ་ཟད་སྙན་ཞུ་ཕུལ་མཁན་ཚོ་ཡིས་ང་ཚོར་ཡ་ལན་བྱེད་ཀྱི་མི་འདུག་སོང་ཙང་གནད་དོན་འདི་མཇུག་སྐྱོང་བྱེད་ཐུབ་མ་སོང་། མ་གཏོགས་རྒྱུ་མཚན་མེད་ཅིག་ཧ་ལམ་གང་ཟག་ལ་དམིགས་པའི་ཐོག་ནས་ང་ཚོས་ཀྱི་འགན་མ་འཁྱེར་བ་དེ་འདྲ་རྩ་བ་ཉིད་ནས་མེད། འདི་གནད་དོན་ཅིག་གསལ་པོ་ཞུས་ན་བསམ་སོང་།